བསམ་རྣམ་དག་བྱེད་ཡ། གཞན་ལ་དྲང་པོ་དྲང་བཞག་བྱེད་ཡ། གཞན་ལ་བསམ་ཤེས་བྱེད་ཡ། གཞན་ལ་སེམས་ཁུར་བྱེད་ཡ། གཞན་ལ་ཕན་པའི་སེམས་པ་སྐྱེ་ཡ། ཕན་སེམས་སྐྱེ་ཡ། སུ་འདྲ་ཅིག་ན་བདེ་བ་ཡོང་བ་ཤོག་སུ་འདྲ་ཅིག་ན་སྡུག་བསྔལ་མ་ཡོང་བ་ཤོག་བསམ་པ་བྱེད་ཤོག་ད། ད་སེམས་ཅན་སུ་དང་སུ་ལ་བྱ་བ་ལམ་འགྲོ་བཀྲ་ཤིས་པ་བྱུང་སོང་ན་རང་བདེ་སྐྱིད་རེད་དེ། བཀྲ་ཤིས་པ་ཐམས་ཅད་ང་ལ་བྱུང་རོགས་བྱས་ན། སྡུག་ག་ཐམས་ཅད་ཁོ་ལ་བྱུང་རོགས་བྱས་ན་བསམ་དེ་ག་བྱེད་ད། ཨ་ནི་སེམས་ཅན་གཅིག་ལ་བྱ་བ་ལམ་འགྲོ་བྱུང་སོང་ན་རང་སེམས་མི་སྐྱིད་པ་ཚར་བ་རེད། གྲོང་པ་ཁྱིམ་མཚེས་ཡིན་ན་འདྲ། ཕ་མ་སྤུན་ཀྱག་ཡིན་ན་འདྲ། དུ་བ་གཡས་གཡོན་ནང་མི། ཐ་ན་ཕར་བཞག་ནས་སོ་སོའི་ནང་མི་གཅིག་ལ་ཏོག་ཙམ་འོང་འབབ་ཐོབ་པ་བྱུང་ན་ཡང་ང་མི་སྐྱིད་པ་ཚར་བ་ཚར་རེད་དེ། འདི་ཐམས་ཅད་ག་པར་ཐུག་པ་རེད། ཨ་ནི་ཁོ་སྒེར་སེམས་ཟེར་མཁན་རང་གཅེས་འཛིན་ཟེར་མཁན་ཤུགས་ཆེ་དྲགས་པ་ཡིན་ཙང་ཨ་ནི་དེ་བཟོས་པ་རེད་བ། དེ་ལས་ལྡོག་སྟེ་ད་གཞན་གཅེས་འཛིན་ཟེར་མཁན་དེ་སེམས་ཅན་ཐམས་ཅད་ལ་བསམ་པ་བཏང་བྱས་བྱས་བསམ་བློ་བཏང་ནས་སུ་འདྲ་ཅིག་ན་བདེ་བ་ཡོང་བ་ཤོག་སུ་འདྲ་ཅིག་ན་སྡུག་བསྔལ་མ་ཡོང་བ་ཤོག་དཀོན་མཆོག་མཁྱེན་བསམ་པ་བྱེད་ད། འདི་ལས་བདེ་བ་ལྷག་ག་ཡོད་མ་རེད། དངོས་གནས་ལུས་བདེ་སེམས་སྐྱིད་རེད། སེམས་ཀྱི་བདེ་སྐྱིད་ཟེར་མཁན་དེ་ནང་སེམས་ཀྱི་སྟེང་ནས་དགོས་རེད་མ་གཏོགས་ཕྱིའི་ཁྲ་ཁྲ་སིམ་སིམ་རྒྱས་སྤྲོས་ལོངས་སྤྱོད་ཨ་ནི་ཞེ་པོ་དེ་ཡོད་ན་ཡང་ནང་སེམས་ཀྱི་སྟེང་ནས་ཆགས་སྡང་རྨོངས་གསུམ། གཅིག་གིས་གཅིག་ལ་ཕྲག་དོག་གཅིག་གིས་གཅིག་ལ་དེ་ནས་དཔེ་ཞེ་སྡང་། གཅིག་གིས་གཅིག་ལ་སེམས་པ་ནག་པོ། འོ་འདི་འདྲས་བྱས་ཏེ་བསྡད་བསྡད་པ་ཡིན་ན་ད་དངོས་གནས་ཡུལ་སྐོར་ཕེབས་ཀྱི་ཡིན་ན་འདྲ། རྒྱས་སྤྲོས་ལོངས་སྤྱོད་འཚོ་བ་ལ་རོལ་གྱི་ཡོད་ན་འདྲ། དེ་བཞིན་ཐོག་བརྩེགས་ཅན་གྱི་ཁང་པ་མོ་ཊ་ད་ག་འདྲས་ཁྲིད་ཀྱི་ཡིན་ན་སྡུག་བསྔལ་ཤ་སྟག་རེད། རེད་བ། ཀླུ་ཆུ་ནང་ལ་མགོ་བོ་ཇི་སྙེད་པ་དེ་ལ་བརྟེན་ནས་སྡུག་བསྔལ་ཡང་ཇི་སྙེད་པ་ཟེར་རེད་པས། སོང་བ་རེད་དེ། ག་ཚོད་ཡོད་ན་སྡུག་བསྔལ་གྱི་རྒྱུ་རེད། དེ་ཚང་མ་སྡུག་བསྔལ་རྒྱུ་རེད། ཀླུ་ཆུ་ནང་ལ་མགོ་བོ་ཇི་སྙེད་པ་དེ་ལ་བརྟེན་ནས་སྡུག་བསྔལ་ཇི་སྙེད་པ། ཡོད་ན་ཡོད་པའི་སྡུག་བསྔལ། མེད་ན་མེད་པའི་སྡུག་བསྔལ། མདོར་ན་ཟེར་འདུག་གས། རྣམ་གྲོལ་ལག་བཅངས་ནང་མདོར་ན་ནོར་རྟ་ཚད་ཅིག་ཡོད་ན་སྡུག་བསྔལ་རྟ་ཚད་ཅིག་ཡོད་རེད། ནོར་ལུག་ཚད་ཅིག་ཡོད་ན་སྡུག་བསྔལ་ལུག་ཚད་ཅིག་ཡོད་རེད། དེ་བསམ་བློ་བཏང་མ་ཤེས་ན་ནོར་ལོངས་སྤྱོད་ཚང་མ་སྡུག་བསྔལ་རྒྱུ་རེད། རང་དེ་གཡོག་པོ་རེད་དེ། ཚང་མ་སུ་ཡིན་ན་བདེ་བ་འདོད་མཁན་ཤ་སྟག་རེད། སྡུག་བསྔལ་མི་འདོད་མཁན་ཤ་སྟག་རེད་བ། དེ་ཡིན་ཙང་བདེ་བ་དེ་ག་ནས་ཡོང་དགོས་རེད་ཟེར་ན། མི་གཞི་དང་འཚོ་བ་ཟེར་མཁན་དེ་ཨ་ནི་ཟས་གོས་གནས་མལ་ནོར་ལོངས་སྤྱོད་ཟེར་མཁན་དེ་བདེ་བའི་རྒྱུ་རེད་བསམ་ན། བྱེད་སྟངས་ཤེས་ན་ད་བདེ་བའི་རྒྱུ་རེད་དེ། དེ་བེད་སྤྱོད་བྱེད་མ་ཤེས་ན་སྡུག་བསྔལ་རྒྱུ་རེད། རེད་བ། དེ་སྡུག་བསྔལ་རྒྱུ་རེད། དེ་ལས་ནང་སེམས་ཀྱི་སྟེང་ནས་དངོས་གནས་ཆོག་ཤེས་ཆོག་ཤེས་བྱེད་ས་ལ་ཆོག་ཤེས་བྱེད་ཤེས་པ། བཟོད་བསྲན་བྱེད་ས་ལ་བཟོད་བསྲན་བྱེད་ཤེས་པ། བྱམས་སྙིང་རྗེ་ལྟ་ས་ལ་བྱམས་སྙིང་རྗེ་སྒོམ་ཤེས་པ། འདི་འདྲས་ཀྱི་ངང་ནས་དངོས་གནས་ནང་པ་སངས་རྒྱས་པའི་ཆོས་ཀྱི་དེ་ནི་དངོས་གནས་རྩ་བ། ནང་པ་སངས་རྒྱས་པའི་ནོར་གྱི། ནང་པ་སངས་རྒྱས་པའི་དངོས་གནས་རིག་གནས་ཀྱི་ནང་གི་བང་མཛོད་ཀྱི་ནོར་བུ། འོ་འདི་ཚོ་རང་གི་རྒྱུད་ལ་སྐྱེས་སོང་ན། འོ་ད་འདི་ཡིན་ན་བདེ་སྐྱིད་ཀྱི་ཡུལ་ན་མེད་ན་འདི་རེད། ད་ལུས་བདེ་སེམས་སྐྱིད་ཟེར་མཁན་དེ་ཡོད་རེད་བ། གཞན་མང་པོ་མ་བྱུང་ན་ཚང་མ་བློ་ལ་ཕན་སེམས་ཅིག་བྱ་བྱས། ཕན་པ་བསམ་པ་ཙམ་གྱིས་ཀྱང་སངས་རྒྱས་ཆོས་ལས་ཁྱད་འཕགས་ན་ཟེར་མི་འདུག་གས། སྤྱོད་འཇུག་ནང་ལ་རྒྱལ་སྲས་ཆེན་པོ་ཞི་བ་ལྷས་ག་རེ་གསུངས་འདུག་ཟེར་ན། སངས་རྒྱས་བྱེ་བ་བརྒྱ་ཕྲག་མང་པོ་ཅིག་ལ་མཆོད་པ་ཕུལ་བ་ལས་ཀྱང་སེམས་ཅན་གཅིག་ལ་བདེ་བ་དེ་འཕྲད་ན་བསམ་པའི་བྱམས་སེམས་སྐྱེས་པ་འདི་ཕན་ཐོགས་ཆགས་ཀྱི་རེད་གསུངས་འདུག་གས། སངས་རྒྱས་བྱེ་བ་བརྒྱ་ཕྲག་མང་པོ་ལ་མཆོད་པ་ཕུལ་བ་ལས་ཀྱང་སེམས་ཅན་གཅིག་ལ་བྱམས་སེམས་སྐྱེས་པ་ཡིན་ན་དེ་ཕན་ཐོགས་ཆགས་ཀྱི་རེད་གསུངས་འདུག་ག། འཕགས་པ་ཐོགས་མེད་ཀྱིས་དེ་ནི་རྗེ་བཙུན་བྱམས་པ་མགོན་པོ་སྒྲུབ་པའི་ཆེད་དུ་ལོ་12བར་དུ་ལ་དེ་ནི་སྒྲུབ་ཕུག་ནང་ལ་སྒྲུབ་པ་མཛད་པ་རེད། ལོ་12མི་དང་མ་འཕྲད་པ་བྱས་བྱས་བྲག་ཕུག་ནང་ལ་སྒྲུབ་པ་ཉམས་ལེན་མཛད་པ་རེད། རྗེ་བཙུན་བྱམས་པ་མགོན་པོ་ཞལ་གཟིགས་མི་འདུག་རེད་པ་ད། རྗེ་བཙུན་བྱམས་པ་ཞལ་གཟིགས་མི་འདུག་ག། དེ་ནས་མར་ཐོན་བྱས་ཁྱི་མོ་དམར་མོ་ཅིག་ཨ་ནི་པའི་ཁོག་སྨད་དེ་ཚོ་འབུ་བརྒྱབ། ས་ལ་བྲེལ་འགྲོ་མཁན། འབུ་དང་རྣག་དང་ཁྲག་དང་དེ་འདྲས་བརྒྱབ་བསྡད་མཁན་ཤིན་ཏུ་ཉམ་ཐག་པའི་ཁྱི་མོ་ཅིག་མཐོང་བ། དེ་ལ་བྱམས་སྙིང་རྗེ་སྐྱེ་བ་རེད། ཨ་ཙི་ཙི་ཙི་བསམ་བྱས་དེ་ལ་བྱམས་སྙིང་རྗེ་ཤུགས་དྲག་སྐྱེ་བ་རེད། དེའི་རྐྱེན་བྱས་ནས་ཨ་ནི་དེ་མ་ཉིད་དུ་རྗེ་བཙུན་བྱམས་པ་མགོན་པོ་ཞལ་གཟིགས་འདུག་གས། ལོ་12སྒྲུབ་པ་ཉམས་ལེན་མཛད་པ་ལས་ཀྱང་ཁྱི་མོ་དེ་ལ་བྱམས་སྙིང་རྗེ་སྐྱེ་བ་སྐད་ཅིག་མ་གཅིག་སྐྱེ་བ་དེ་ཕན་ཡོན་ཆེ་བྱུང་བ་རེད། དེ་འདྲ་འདུག་ག་དེ། དེ་ཡིན་ཙང་སངས་རྒྱས་ལ་མཆོད་པ་ཟེར་མཁན་ང་རང་ཚོ་ཡག་པོ་ཞེ་དྲག་རེད། སངས་རྒྱས་མཆོད་པ་ཕུལ་ཡག་རེད། སྐོར་ར་རྒྱག་ཡག་རེད། མ་ཎི་འདོན་ཡག་རེད། ཁ་འདོན་བྱེད་ཡག་རེད། ཡག་པོ་ཞེ་དྲག་རེད་དེ། དཔེ་མི་སྲིད་ཡག་པོ་ཞེ་དྲག་རེད་དེ། ང་རང་ཚོ་གཡས་གཡོན་ལ་སོ་སོའི་སྒོ་ཟོག་ཁྱི་ཡིན་ན་འདྲ། ཞི་མི་ཡིན་ན་འདྲ། ནང་མི་ཁྱིམ་ཚང་ཡིན་ན་འདྲ། ཕ་མ་སྤུན་ཀྱག་ནང་ལ་ཡིན་ན་འདྲ། གྲོང་པ་གཡས་གཡོན་ཡིན། ལུང་པའི་ཕུ་མདའ་ཡིན་ན། མི་དང་མིའི་བར་གྱི་དངོས་གནས་འབྲེལ་བ་དེ་ཡག་པོ་བྱས། དེ་ཚོ་ལ་ལྷག་བསམ་རྣམ་དག་བཟང་། ཕར་རོགས་ཚུར་རོགས་དངོས་གནས། འདི་འདྲས་གནང་བ་ཡིན་ན། ཁྱེད་རང་ཕྱག་འཚལ་སྐོར་སྦྱོང་བརྒྱ་ཕྲག་ཁྲི་ཕྲག་བྱས་པ་ལས་ཀྱང་ཕན་ཡོན་ཆེ་གི་རེད་དེ། སེམས་ཅན་ཟེར་མཁན་དེ་ལས་དྲིན་ཆེ་བ་ཟེར། སེམས་ཅན་ཟེར་མཁན་དེ་ལས་རྩ་ཆེ་བ་གཅིག་ཀྱང་ཡོད་མ་རེད། དེ་ནི་གཞི་དང་ལམ་དང་འབྲས་བུ་གནས་སྐབས་ཐམས་ཅད་དུ་མེད་དུ་མི་རུང་བའི་མཛའ་བཤེས་གཙོ་བོ། འདི་ཕྱི་ལེགས་ཚོགས་ཐམས་ཅད་གང་ལས་འབྱུང་བའི་ཡིད་བཞིན་ནོར་བུ། ཐོག་མ་མེད་པ་ནས་ད་ལྟའི་བར་དུ་དྲིན་གྱིས་སྐྱོང་ཞིང་སྐྱོང་བར་འགྱུར་བའི་མཁའ་ཁྱབ་ཀྱི་མ་རྒན་ཟེར་འདུག་ག། འདི་ལ་ལྟོས་ད། སངས་རྒྱས་བྱེ་བ་བརྒྱ་ཕྲག་མང་པོ་ལ་མཆོད་པ་ཕུལ་བ་ལས་ཀྱང་སེམས་ཅན་གཅིག་ལ་ཁྱེད་རང་བྱམས་སེམས་སྐྱེ་གི་ཡིན་ན། དེ་བདེ་བ་ཡོང་བ་ཤོག་སྡུག་བསྔལ་མ་ཡོང་བ་ཤོག་བསམ་པ་དེ་བཏང་བ་ཡིན་ན་བརྒྱ་འགྱུར་སྟོང་འགྱུར་དེ་ཕན་ཡོན་ཆེ་བ་གསུངས་ཡོད་རེད། དེ་ད་ང་རང་ཚོ་བོད་ལུང་པ་བོད་ཆོས་ལྡན་ཞིང་ཁམས་དེ་ལ་ཨ་ནི་ཕྱག་འཚལ་བྱེད་ཡ་རེད། སྐོར་ར་བྱེད་ཡ་རེད། སྡིག་སྤོང་དགེ་སྒྲུབ་བྱེད་ཡ་རེད། དུ་བ་ད་ ད་ཕྱག་མཆོད་པ་ཕུལ་ཡག་རེད། ཞབས་བརྟན་སྒྲུབ་ཡག་རེད། ཧ་ཅང་ནས་ཡག་པོ་ཞེ་དྲག་ཡོད་རེད། གོམས་སྲོལ་ལུགས་སྲོལ་དཔེ་མི་སྲིད་ཡག་པོ་ཞེ་དྲག་རེད་བ། ཡིན་ན་ཡང་དེ་ཚོ་ཡག་པོ་ཞེ་དྲག་རེད་དེ། ད་ང་རང་ཚོ་གཡས་གཡོན་ལ་སོ་སོའི་སྒོ་ཟོག་སེམས་ཅན་ཡིན་ན་འདྲ། སོ་སོའི་གཡས་གཡོན་འཁྲིས་ནང་མི་ཡིན་ཚད་ལས་གཡས་གཡོན་གྱི་དེ་ཚོ་ལ་དཔེ་དངོས་གནས་ད། བྱམས་སྙིང་རྗེ་སྐྱེ་ཡག་རེད། ལྷག་བསམ་རྣམ་དག་བཟང་དྲང་པོ་དྲང་བཞག་འདི་ཚོ་ལ་ཕན་པ་སྒྲུབ་ཡག་དེ་དེ་བས་ཀྱང་གལ་ཆེ་གི་རེད་བ། དེ་བས་ཀྱང་གལ་ཆེ་གི་རེད། དེ་བས་ཀྱང་གལ་ཆེ་གི་རེད། སེམས་ཅན་ལ་ཕན་མཐོང་ཆུང་སྣང་ཆུང་རྡོག་རོལ་བཏང་། ཕ་མ་སྤུན་ཀྱག་གཅིག་གི་དོན་དག་དཔེ་གཅིག་གིས་གཅིག་གི་དེ་ནས་དཔེ་འདྲེ་མཐོང་མཐོང་བྱེད། ཨ་ནི་གྲོང་པ་ཁྱིམ་མཚེས་གཅིག་གིས་གཅིག་གི་འདྲེ་མཐོང་མཐོང་བྱེད། ཨ་ནི་ཕན་ཚུན་གཅིག་གིས་གཅིག་གི་ཆོས་གྲོགས་ནང་ཕན་ཚུན་ཡིན་ན་ཁ་ཚེ་ཚེ་བྱེད་ཁ་བྱེད་མ་སེམས་ནང་ན་དཔེ་གཅིག་གིས་གཅིག་གི་ནག་པོ་ཤ་སྟག་སེམས་ནག་པོ་ཤ་སྟག་བྱེད་ཀྱི་དེ། ཨ་ནི་མི་དང་མིའི་བར་ལ་དེ་འདྲའི་ཤ་སྟག་ཨ་ནི་དཔེ་དངོས་གནས་དེ་འདྲའི་ཤ་སྟག་གནང་གི་བསྡད་པ་ཡིན་ན། ཨ་ནི་ཕྱོགས་གཅིག་ནས་ཆོས་བྱེད་ཁ་བྱས་ན་ད་དེ་འདྲས་མ་རེད་པས། ཨ་ནི་མི་ཆོས་དྲི་མས་མ་གོས་པའི། ལྷ་ཆོས་དྲི་མས་ག་ལ་གོས། ད་དེ་ཞུས་ཚར་བ་རེད་བ། ད་གཏམ་རྒྱུད་ཞིག་མ་ཞུ་ཨ། ངས་རྟག་པར་ཞུ་ཐུབ་ན་སྙན་པོ་ཡོད་མ་རེད། རེད་བ། མི་ཆོས་དྲི་མས་མ་གོས་པའི། ལྷ་ཆོས་དྲི་མས་ག་ལ་གོས་ཟེར་འདུག་ག་ཡང་། ཨ་ཡ། དེ་འདྲ་འདུག་ག་དེ་དེ་གཅིག་པ་རེད་བ། དེ་དེ་གཅིག་པ་རེད། ཕན་ཐོགས་ཡོད་མ་རེད། དངོས་གནས་ཡང་རྐང་རྗེས་ལག་སུབ་འགྲོ་གི་རེད། རྐང་རྗེས་ལག་སུབ་ཏུ་འགྲོ་གི་རེད། དངོས་གནས་མི་བཟང་པོ་ཅིག་དང་། དངོས་གནས་ལས་འབྲས་བརྩི་སྲུང་བྱེད་མཁན་མི་ཡག་པོ་ཅིག་ཆོས་པ་རྣམ་དག་ཅིག་བྱེད་བསམ་ན། ད་དངོས་གནས་མི་དང་མིའི་བར་གྱི་འབྲེལ་བ་དེ་ལ་བསམ་བློ་ཡག་པོ་བཏང་དགོས་རེད། དེ་ཚོ་ལ་དངོས་གནས་ཡག་པོ་བྱེད་དགོས་རེད། དངོས་གནས་དེ་ཚོ་གང་ག་ལ་བྱམས་སྙིང་རྗེ་སྟེ་ལྷག་བསམ་རྣམ་དག་དྲང་པོ་དྲང་བཞག་ཕར་རོགས་ཚུར་རོགས། ལྷག་ཏུ་ཉམ་ཐག་པ་ཨ་ནི་དཔེ་མགོན་མེད་པ་ནད་ན་ཚ་སོགས་པ་མནར། ཨ་ནི་དེ་འདྲའི་གི་ཉམ་ཐག་པའི་གནས་སྐབས་ལ་ཨ་ནི་དཔེ་ཚང་མ་ལོག་གི་རོགས་སྐྱོར་བྱས། ཁ་ཕན་ཚིག་ཕན་བྱས་ནས་དེ་འདྲའི་བྱེད་དགོས་རེད་མ་གཏོགས། དེ་ནས་མིའི་སྐྱོན་ཤ་སྟག་བཤད། མིའི་དཔེ་ཉེས་པ་ཤ་སྟག་གླེང་གི་དེ། གྲོང་པ་ཁྱིམ་མཚེས་རེད། ཕ་མ་སྤུན་ཀྱག་རེད། དེ་བཞིན་གྱི་གཡས་གཡོན་གྱི་དཔེ་སྐྱོན་ཤ་སྟག་ཁ་དྲང་ཚད་ལོ་སྐད་ཆ་བཤད་ཚད་ལོ་དེ་ཤ་སྟག་བཤད་ཀྱི་དེ། ཨ་ནི་མ་ཎི་འདོན་ཁ་བྱེད། འཁོར་ལོ་བསྐོར་ཁ་བྱེད། དེ་ནས་སེམས་ནང་ནས་ཁོ་ལ་སྡུག་ག་བཀྲ་མི་ཤིས་པ་ཡོང་བ་ཤོག་དེ་འདྲའི་བསམ་པ་ངན་པ་ཅིག་འཁྱེར་བསྡད་ཁ་བྱས་ན། ཨ་ནི་ག་རེ་ཟེར་དོ། སེམས་ངན་ཅན་གྱི་མ་ཎི་འདོན་པ་ལས། འོ་ཟེར་འདུག་ག་དེ་ཙང་སེམས་ངན་ཅན་གྱི་མ་ཎི་འདོན་པ་ལས། སེམས་བཟང་ཅན་གྱི་གླུ་ཆུང་ལེན་ན་དགའ་ཟེར་འདུག་ག་ཆོས་ཟེར་ན་ག་རེ་ཟེར་དོ། སེམས་ལ་ཕན་ན་ཆོས་རེད་ཟེར་འདུག་ག་སེམས་ལ་མི་ཕན་ན་ཆོས་མ་རེད་ཟེར་འདུག་ག་དེ་ད། ཨ་ནི་མ་ཎི་འདོན་གི་ཡིན་ན་འདྲ། སྐོར་ར་རྒྱག་གི་ཡིན་ན། ག་རེ་བྱེད་གི་ཡིན་ན། སེམས་ལ་ཕན་གི་འདུག་ན་ཁྱེད་རང་ཆོས་རེད། དེ་ན་སེམས་ལ་ཕན་གི་མེད་ན་སྲོག་རླུང་རྒྱག་རོགས་རེད་དེ། མ་རེད་པས། ཨ་ནི་སེམས་ནང་ནས་ཁོང་ཚོར་སྡུག་ག་ཅིག་ཡོང་བ་ཤོག་གྲ་མི་འགྲིག་པ་ཅིག་ཡོང་བ་ཤོག་ཁ་ཆག་ན་རེ་ཡོང་བ་ཤོག་ཟེར་ག་དེ་ནས་མ་ཎི་འདོན་ག་ཅིག་ཁྲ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 ག་སྲོག་རླུང་རྒྱག་རོགས་རེད། དེ་ལས་གཉིད་ཉལ་དེ་ནི་སྐྱིད་ཀྱི་རེད། དངོས་གནས་རེད། དེ་འདྲ་རེད་བ། དངོས་གནས་སེམས་ངན་ཅན་གྱི་མ་ཎི་འདོན་པ་ལས་ཟེར་འདུག་ག་མ་ཎི་འདོན་པ་ཡིན་ན་མ་ཎི་འདོན་པའི་རིང་དེ་ལ་ཨ་ཙི་སེམས་པ་སྐྱིད་པོ་ཅིག་ཨ་ཡོང་མ་ཡོང་ལྟ་དགོས་རེད་དེ། སེམས་པ་སྐྱིད་པོ་ཅིག་ཨ་ཡོང་མ་ཡོང་བལྟས་ཀྱི་བྱམས་སྙིང་རྗེ་ཅིག་གི་ཀུན་ནས་ལ་མ་ཎི་འདོན་ད། ད་མ་ཎི་འདོན་པ་དེ་ཆོས་ལ་ཕྱིན་པ་རེད་དེ་ད། སེམས་ལ་ཕན་ན་ཆོས་རེད་ཟེར་འདུག་ག་སེམས་ལ་མི་ཕན་ན་ཆོས་མ་རེད་ཟེར་འདུག་ག་དེ་ནི་སྐོར་ར་རྒྱག་གི་ཡིན་ན་འདྲ། ག་རེ་བྱེད་ཀྱི་ཡིན་ན། སེམས་ལ་ཕན་ན་ཆོས་རེད། ཚེ་འདི་སེམས་ལ་མི་ཕན་ན་ཕྱི་མ་ཕར་ཟད་ཚུར་ཟད་རེད། མ་རེད་པས། ཚེ་འདི་ད་ལྟ་ཆོས་བྱེད་པའི་རིང་ལ་སེམས་ལ་ཕན་གྱི་མི་འདུག་ན་ད་ཕྱི་མ་ལ་ཕན་གྱི་རེད། ད་རེ་བ་རྒྱག་ས་སྟོང་པ་རེད་དེ། ཞེ་དྲག་ཞེ་དྲག་ཡོད་མ་རེད་པ་དེ། ཆོས་ཟེར་མཁན་དེ་དངོས་གནས་ཆོས་ཤེས་པ་དགོས་རེད། དངོས་གནས་ཆོས་ཤེས་པ་སེམས་པ་སྐྱིད་པོ་དགོས་རེད། སེམས་པ་འཇམ་པོ་སེམས་པ་འཇམ་པོ། ག་རེ་ཡིན་ན་ཆོས་ཟེར་གི་ཆོས་མ་ཎི་འདོན་གི་ཡིན་ན་བྱམས་སྙིང་རྗེ་ལྷག་དད་པ་དག་སྣང་དང་ལྡན་པའི་སྒོ་ནས་མ་ཎི་འདོན་དགོས་རེད། སྐོར་ར་རྒྱག་གི་ཡིན་ན་བྱམས་སྙིང་རྗེ་དད་པ་དག་སྣང་དང་ལྡན་པའི་སྒོ་ནས་སྐོར་ར་རྒྱག་དགོས་རེད། ཨོ་ད་ག་རེ་བྱེད་པ་ཡིན་ན་ཞབས་བརྟན་བྱེད་ཀྱི་ཡིན་ན་འདྲ། གཅིག་ཞབས་བརྟན་གཅིག་བྱེད་པ་ཡིན་ན་ཁ་སང་པ་ཞུས་པ་ཡིན་བསམ་བྱུང་། ཞབས་བརྟན་བྱེད་ཀྱི་ཡིན་ན་བསྟན་འགྲོ་སྤྱི་ལ་ཕན་པའི་སྐུ་རིམ་གཅིག་བྱེད་བསམ་བྱས་བྱས། ད་ད་ལྟ་དངོས་གནས་ཕུན་སུམ་ཚོགས་པ་བཀྲ་ཤིས་པ་བྱ་བ་ལམ་འགྲོ་ག་ནས་ཡིན་ན་བདེ་སྐྱིད་ཕུན་སུམ་ཚོགས་པ་ཆོས་སུ་དཀོན་མཆོག་གི་བཀའ་དྲིན་ཡིན་བསམ་བྱས། དཀོན་མཆོག་ལ་དད་ཅིང་གུས་པའི་སྒོ་ནས་གཏང་རག་ཅིག་ཕུལ་བསམ་བྱས་བྱས། དེ་འདྲས་ཀྱི་སྒོ་ནས་སྐུ་རིམ་བྱེད་དགོས་རེད། བསྟན་འགྲོ་སྤྱི་ལ་ཕན་པའི་ཡང་སྒོས་ཡུལ་གྲུ་འདི་དག་ལ་ཕྱོགས་བཅུ་དུས་སུ་འབབ་པ་ལོ་ཕྱུགས་རྟག་ཏུ་ལེགས་པ་ལ་སོགས་པ་འདི་འདྲའི་ཆེད་དུ་ངས་སྐུ་རིམ་ཅིག་བྱེད་བསམ་པ་མ་གཏོགས། ང་ལ་ང་སྐྱིད་པོ་ཡོང་བ། ང་བྱ་བ་ལམ་འགྲོ་ཡོང་བ། ང་རྒྱུ་ནོར་འཕེལ་བ། ང་སྨན་སྒྲུབ་ལམ་འགྲོ་ཡོང་བ་སོགས་དེ་སྐུ་མདུན་སྐུ་རིམ་བྱེད་ཁ་བྱས་པ་ཡིན་ན། འདི་ག་རེ་ཟེར་དོ། རྩ་བ་དུག་ཡིན་ན་དེ་ལས་སྐྱེས་པའི་ཡལ་ག་ལོ་མ་ཚང་མ་དུག་ཟེར་འདུག་ག་རྩ་བ་དུག་ཡིན་ན་ཁོ་ལ་དེ་ལས་སྐྱེས་པའི་རྩ་བ་ག་བ་རེད། སྒེར་སེམས་ཁོ་རེད་བ། རང་གཅེས་འཛིན་ཟེར་མཁན་དེ་རེད་བ། རེད་བ། རང་གཅེས་འཛིན་ཟེར་མཁན་དེ་རེད་བ། སྒེར་སེམས་ཟེར་མཁན་ཁོ་རེད་བ། ཨ་ནི། དེ་ནང་པ་སངས་རྒྱས་པའི་ཆོས་ནང་དུག་དུག་རྐྱང་ཡིན་པ། ཨ་ནི་རྩ་བ་དུག་ཡིན་ན་དེ་ལས་སྐྱེས་པའི་ཡལ་ག་ལོ་མ་ཚང་མ་དུག་ཟེར་འདུག་ག་དེ་ནི་འབྲས་བུ་ཁ་ཡོད་མ་རེད། དེ་ནི་ད། ཚེ་འདི་གང་ཆེ་ཟེར་འདུག་ག་དེ་རང་ཆེ་ཟེར་འདུག་ག་ཕྱི་མ་གང་ཆེ། དམྱལ་བ་ཆེ། ཡི་དྭགས་ཆེ། དུད་འགྲོ་ཆེ་ཟེར་འདུག་ག་དེ་ནི། ཚེ་འདི་ནོར་ལོངས་སྤྱོད་རྒྱས་ཡག་ཆེད་དུ། སྨན་བཅོས་རིམ་གྲོ་ཡོང་ཡག་ཆེད་དུ། བྱ་བ་ལམ་འགྲོ་ཡོང་ཡག་ཆེད་དུ་ཞབས་བརྟན་མང་པོ་ཅིག་བྱེད་ཀྱི་འདུག་འབྲས་བུ་ག་རེ་ཡོང་གི་རེད་ཞུས་པ་རེད་བ། དེ་ནི། ཆོས་ཀྱི་དཔལ་ལྡན་ཨ་ཏི་ཤ་ལ་དེ་ལ་འབྲས་བུ་ག་རེ་ཡོང་གི་རེད་ཟེར་དུས། ཚེ་འདི་དེ་རང་ཆེ། ཅུང་ཟད་ཅུང་ཟད་རེ་ཕན་ཐོགས་ག་པ་རེད་གསུངས་པ་རེད་ད། ཕྱི་མ་ག་རེ་ཡོང་གི་རེད། དམྱལ་བ་སྐྱེ་གི་རེད། ཡི་དྭགས་སྐྱེ་གི་རེད་གསུངས་པ་རེད་དེ། རྗེ་བཙུན་མི་ལས་དེ་འདྲ་འདུག་ག། རང་དོན་འབའ་ཞིག་གི་ཆེད་དུ་གསང་སྔགས་ཟབ་མོ་ཆོས་འཁོར་ལ་ཞུགས་པ་ནི། ཡེ་ཤེས་ལྷ་ཁྲི་ཐོག་ནས་ཕབ་སྟེ་ཕྱག་དར་ཀླུ་ལ་སྤྱན་འདྲེན་པ་དང་འདྲ་བ་ཡིན་པས་ཤིན་ཏུ་ནས་སྡིག་ཆེའོ་གསུངས་འདུག་གས། ནང་པ་སངས་རྒྱས་པའི་ཆོས་ཟེར་མཁན་དེ། དམ་པའི་ཆོས་ཟེར་མཁན་དེ་ཐར་པ་དང་ཐམས་ཅད་མཁྱེན་པ་སྒྲུབ་ཡག་གི་ཆ་རྐྱེན་རེད། ལག་ཆ་རེད། དེ་རང་གི་ཚེ་འདི་ལྟོ་གོས་དོན་དག་ལ་ཨ་ནི་བེད་སྤྱད་བཞག་པ་རེད་བ། དེ་ནས་ཕལ་ཆེར་སངས་རྒྱས་ཀྱི་སྐུ་བཙོང་ན་ཨ་ནི་སྡིག་པ་ཡོད་རེད་པས། དེ་དང་གཅིག་པ་རེད། སངས་རྒྱས་ཀྱི་སྐུ་བཙོང་བྱས་ཟས་པ་ཡིན་ན་སྡིག་པ་བརྩི་བ་དེ་དང་ཁོ་གཉིས་ཕལ་ཆེར་གཅིག་པ་མཚུངས་རེད་དེ། སངས་རྒྱས་ཀྱི་སྐུ་གསུང་ཐུགས་དེ་ཚོ་བཙོང་ཨ་ནི་ཟས། དེ་རང་གི་འཚོ་བ་སྐྱིད་པོ་སྐྱེལ་ལིང་ག་དང་ག་འགྲོ་ཡིན་ན་སྡིག་པ་བརྩི་གི་རེད་པས་ཁོང་ཚོ། ད་དེ་གཅིག་པ་རེད་དེ། གཅིག་པ་རེད་མ་རེད། གཅིག་པ་རེད། དེ་ཙང་ང་རང་ཚོ་སེམས་ཅན་ཟེར་མཁན་དེ་ལ་བྱམས་སྙིང་རྗེ་དངོས་གནས་ད་གལ་ཆེན་པོ་ཞེ་པོ་རེད། འདི་ཡིན་ན་ད་ནང་པ་སངས་རྒྱས་པའི་ཆོས་ཀྱི་རྩ་དོན་ཅིག་རེད། ག་དུས་ཡིན་ན་ཕན་ཚུན་གཅིག་གིས་གཅིག་ལ་ལྷག་བསམ་རྣམ་དག་དྲང་པོ་དྲང་བཞག་དངོས་གནས་སེམས་པ་བཟང་པོ། སེམས་པ་བཟང་ན་ས་དང་ལམ་ཡང་བཟང་། སེམས་པ་ངན་ན་ས་དང་ལམ་ཡང་ངན། ཆོས་ཀྱི་བླང་དོར་བསམ་པ་བཟང་ངན་ཡིན། འདུག་ག། ཆོས་ཀྱི་བླང་དོར་ཟེར་མཁན་དེ་བླང་བྱ་དགེ་བ། དོར་བྱ་མི་དགེ་བ་ཟེར་མཁན་དེ་བསམ་པ་བཟང་ངན་ཁྱད་པར་རེད་ཟེར་འདུག་གས། བསམ་པ་བཟང་ན་ས་དང་ལམ་ཡང་བཟང་། བསམ་པ་ངན་ན་ས་དང་ལམ་ཡང་ངན། ཐམས་ཅད་བསམ་པ་དག་ལ་རག་ལས་སོ། སེམས་སྲུང་བརྟུལ་ཞུགས་མ་གཏོགས་པ་བརྟུལ་ཞུགས་མང་པོ་ཅི་ཞིག་བྱ། འདུག་ག། དེ་ནས་ད་ཨ་ནི་ག་རེ་ཟེར་དོ། ཨ་ནི་བཟླས་བརྗོད་མཐའ་ནི་དཀའ་ཐུབ་ཀུན། ཡུན་རིང་ཐུབ་ཚོད་ཅི་ཞིག་བྱ། སེམས་ཅན་གཡེངས་པས་བྱས་པ་ནི། དེ་ཉིད་རིག་པས་དོན་མེད་གསུངས་གསུངས་རེད་པས། དེ་ག་སེམས་ཤིན་ཏུ་གཡེངས་བྱས་བྱས་དེ་ནི་མ་ཎི་སྐོར་ར་འཁོར་ལོ་སྐོར་ར་དེ་ནི་གླིང་སྐོར་རྒྱབ་ར་དེ་ཕན་ཐོགས་གང་ཡོད་མ་རེད་ཟེར་དོ་དེ། སེམས་ཅན་གཡེངས་པས་བྱས་པ་ནི། དེ་ཉིད་རིག་པས། དེ་ཉིད་རིག་པ་སངས་རྒྱས་བཅོམ་ལྡན་འདས་རེད། དེ་ཁོ་ན་ཉིད་མངོན་སུམ་དུ་རིག་པ་མཛད་མཁན་སངས་རྒྱས་བཅོམ་ལྡན་འདས་རེད། དོན་ཡོད་མ་རེད་གསུངས་སངས་རྒྱས་ཀྱིས། བྱས་ཙང་ཀ་སྐོར་ར་ཅིག་བརྒྱབ་པ་ཡིན་ན་བྱམས་སྙིང་རྗེ། དད་པ་དག་སྣང་དང་ལྡན་པའི་སྒོ་ནས་སེམས་པ་སྐྱིད་པོ་ཅིག་ཡོང་ཨ་ཏོ་མ་ཡོང་སྟེ། དེ་སེམས་པ་སྐྱིད་པོ་མ་ཚེ་གི་ཚེ་གི་དེ་ན་གཡུག་ཤོག་ཕན་ཐོགས་ཡོད་མ་རེད། དེ་ལ་ལུས་སྦྱོང་རེ་ཅིག་ཕན་ཐོགས་རེད་པ་ད། ལུས་སྦྱོང་རེ་ཅིག་ཡོང་རྒྱུ་རེད་མ་གཏོགས་ཞེ་དྲག་ཞེ་དྲག་ཡོང་འདོད་ཡོད་མ་རེད་དེ་ལ་ད། ཁ་འདོན་བྱས་ན་ད་ག་ནང་བཞིན་མ་ཎི་འདོན་གི་ཡིན་ན་འདྲ། བཛྲ་འདོན་གི་ཡིན་ན་འདྲ། དམིགས་བརྩེ་མ་འདོན་གི་ཡིན་ན་འདྲ། དེ་རིང་མ་ཎི་ཞལ་འདོན་ག་འདྲ་ཞིག་གནང་གི་ཡིན་ན་སེམས་པ་སྐྱིད་པོ་ཨ་ཡོང་མ་ཡོང་ཞིག་སྟེ། སེམས་སྐྱིད་པོ་ཅིག་བྱུང་ན་ཨ་ནི་འགྲིག་པ་རེད། ཆོས་བྱེད་པའི་དགོས་པ་རེད། ཆོས་བྱེད་པ་དེ་སྐྱིད་པོ་འབྱུང་བའི་ཆེད་དུ་བྱས་པ་རེད་བ། ཡང་དེ། ཆོས་བྱེད་པའི་དགོས་པ་དེ་རེད་བ། སྐྱིད་པོ་འབྱུང་བའི་ཆེད་དུ་བྱས་པ་རེད་བ། སྐྱིད་པོ་ཅིག་ཨ་ཡོང་མ་ཡོང་བལྟས་ནས་ཆོས་བྱས་པ་རེད་བ། དེ་ནི་སྐྱིད་པོ་མ་ཡོང་ན་ཆོས་བྱས་ནས་ག་ཞིག་ག་དེ། ཆོ་ཡོད་མ་རེད་བ། ཆོ་ཡོད་མ་རེད་བ། སྐྱིད་པོ་ཅིག་ཨ་ཡོང་ཆེད་དུ་བྱས་པ་རེད། ཚེ་འདི་ལ་སྐྱིད་པོ་མ་ཡོང་ད་གཞུག་མ་ཟེར་དེ་ད་ཞེ་དྲག་ཞེ་དྲག་ཁག་པོ་རེད་འོང་གོ། འོ་དེ་འདྲའི་འདྲ་པོ་བྱས་དངོས་གནས་ང་རང་ཚོ་ཅིག་སེམས་ནང་སེམས་ཀྱི་ནང་ནས་ཅིག་ད་བཟོད་བསྲན་བྱེད་ཡ་རེད། ཆོག་ཤེས་བྱེད་ཡ་རེད། སེམས་བྱམས་སྙིང་རྗེ་བྱེད་ཡ་རེད། ད་འདི་ཚོ་ལས་ཡག་པོ་ཞེ་དྲག་ཡོད། དེ་འདྲའི་བྱུང་བ་ཡིན་ན་ཨ་ནི་ང་རང་ཚོ་ཆོས་ལ་འཇུག་མཁན་རྣམ་པས་དེ་འདྲས་བྱས། ཨ་ནི་ལྷག་ཏུ་ད་ལྟ་མང་ཚོགས་ཏོག་ཙམ་ཡོད་རེད། ངས་མང་ཚོགས་ཞུ་གི་བསྡད་པ་དེ་དགོངས་པ་མ་ཚོམ། ཏོག་ཙམ་ཞུ་གི་བསྡད་པ་ད་ཁོ་རང་ཚོ་གསུང་གི་རེད་དེ། ཡ་མང་ཚོགས་ཏོག་ཙམ་ཡོད་ད་ཏོག་ཙམ་ཕན་ཆེ་གི་རེད་བསམ་ཙམ་དུ་ཞུ་བཞག་པ་རེད། ཞུ་བཞག་པ་རེད། འོ་འདུག་ཟེར་བ་བྱས་ཙང་ཀ་ང་རང་ཚོ་སེམས་ཀྱི་གཏིང་ནས་དངོས་གནས་ཡར་རྒྱས་འདྲ་པོ་བཏང་བྱས་བྱས་འདི་ཚོ་ལ་འགྱུར་ལྡོག་འདྲ་པོ་བཏང་མ་ཐུབ་པ་ཡིན་ན་ཨ་ནི་ཡག་པོ་ཡོད་མ་རེད། ཡག་པོ་རྩ་ནས་ཡོད་མ་རེད། མི་རབས་རྗེས་མ་རེད། སོ་སོའི་ཚ་བོ་རེད། ཚ་མོ་ལ། ངས་དེ་གོང་དུ་བ་ཞུ་མྱོང་ཡོད་པ། དེ་ཡག་པོ་ཡོད་མ་རེད། དངོས་གནས་ཡོད་མ་རེད། ཨ་ཙི་དམ་པའི་ཆོས་ཟེར་མཁན་ག་འདྲ་ཡིན་ན་ཟེར་གྱི་རེད། ཆོས་ཟེར་མཁན་དེ་ད་ང་ཚོའི་ཨ་ཁུ་རེད། ཨ་ནེ་རེད། རྨོ་ལགས་རེད། སྤོ་ལགས་རེད། རྟག་པར་རེ་ཞིག་ཆོས་ཤོག་ཁ་ཤ་སྟག་འགྲོ་རེད། ཆོས་ཤ་སྟག་བྱས་རེད། སེམས་དེ་ཨ་ཙི་ར་གོ་རེད་ཟེར་གྱི་རེད་དེ། ཨ་ཙི་ཚག་སྒྲ་ཚིག་སྒྲ་ཁྱོན་ནས་ཀྱང་འགྲོ་ས་མེད་དེ་གི་དེ་ནི་མི་ལ་བསམ་བློ་བཏང་མི་ཤེས་གི་དེ་ནི་ར་གོ་ནང་བཞིན། ཨ་ནི་བཟོད་བསྲན་ཡང་བྱེད་ཐུབ་ཀྱི་མ་རེད། ཆོག་ཤེས་ཡང་བྱེད་མ་ཁོང་ཁྲོ་ཡོད་རེད། མི་སྐྱོང་ཤེས་རྒྱུ་ལ་དགའ་ཡོད་རེད། དེ་ནི་ཕྲག་དོག་ཚ་རྒྱུ་ཡོད་རེད། དེ་ནི་གཅིག་གིས་གཅིག་གི་སེམས་པ་བརྣག་ག་ཡོད་རེད། འདི་འདྲའི་མཐོང་འོང་དུས་ག་ལ་མིག་སུན་སྣང་སྐྱེ་གི་རེད། ཨ་ཙི་ཆོས་ཟེར་མཁན་དེ་ག་འདྲ་ཡིན་ན་ཟེར་གྱི་རེད། ཁོང་ཚོ་རྟག་པར་རེ་བཞིན་ནམ་ལངས་ཚེ་ནས་ཆོས་ཤ་སྟག་ཞུ་ག་འགྲོ་གི་འདུག་དེ་སེམས་དེ་ནི་ཟེར་གྱི་རེད། ད་ཆོས་དེ་ག་རེ་ཡིན་ན་ཟེར་གྱི་རེད་དེ། ཡག་པོ་ཡོད་མ་རེད་པ། བག་ཆགས་ངན་པ་བཞག་གི་རེད། སློབ་གསོ་ངན་པ་ཐེབས་ཀྱི་རེད། ད་སོ་སོ་དངོས་གནས་དེ་འདྲས་ཀྱི་བྱམས་སྙིང་རྗེ་རེ་སྦྱངས། བཟོད་བསྲན་རེ་བྱས། ཆོག་ཤེས་རེ་བྱས། ནང་སེམས་ཀྱི་དངོས་གནས་བསྒྱུར་བཀོད་བཏང་དགོས་ས་དེ་བཏང་བྱས་ཡག་པོ་ཆགས་ད་ཨ་ཙི་ཟེར་གྱི་རེད། ད་དངོས་གནས་ཆོས་ཟེར་མཁན་དེ་ད་ང་ཚོའི་སྤོ་ལགས། ང་ཚོའི་རྨོ་ལགས། ང་ཚོའི་ཨ་མ་ལགས། པཱ་ལགས་སྔས་མ་དེ་འདྲས་མེད་དེ། ད་ཆོས་བྱེད་ག་ཕྱིན་ནས་ད་དངོས་གནས་ད་ཡིན་ན་དངོས་གནས་སེམས་པ་སྐྱིད་པོ་ཆགས་འདུག་ག་སེམས་པ་རྒྱ་ཆེ་ཅིག་འདུག་ཨ་ཙི། བྱམས་སྙིང་རྗེ་ཆེ་ཅིག་འདུག་བཟོད་བསྲན་ཆེ་ཅིག་འདུག་དེ་ནི་དངོས་གནས་ཕྲག་དོག་མི་སྔས་མ་ཡིན་ན་མིར་སྐྱོན་ཤ་སྟག་བཤད་གི་རེད། ད་མིར་སྐྱོན་བཤད་གི་མི་འདུག་ག་སྔས་མ་སེམས་པ་ནག་པོ་ཡོད། ད་སེམས་པ་ནག་པོ་མི་འདུག་ག་ འདི་འདྲའི་གོ་རེད་བ། འདི་འདྲ་བྱུང་ན་སོ་སོ་ཆོས་རེད་ལ། ཨ་ནི་ཡོད་ལ་མི་རབས་རྗེས་མ་ལ་བག་ཆགས་ཡག་པོ་ཅིག་ལམ་སྟོན་ཡག་པོ་ཅིག་བསླབ་བྱ་ཡག་པོ་ཅིག་ཡོང་གི་རེད། ཧོ་ཐུགས་སུ་འདུག་ག་དེ་ལྟར་འགྲོ་བའི་དབུལ་བ་སེལ་བ་ཡི། མི་ཟད་གཏེར་ཡང་དེ་ཡིན་ནོ། འགྲོ་བའི་ནད་རབ་ཞི་བྱེད་པའི་ཟེར། འགྲོ་བའི་ནད་རབ་ཞི་བྱེད་པའི་སྨན་གྱི་མཆོག་ཀྱང་དེ་ཡིན་ནོ། ད་ནད་བརྒྱ་འཇོམས་པར་བྱེད་པའི་སྨན། ད་འགྲོ་བའི་ནད། སེམས་ཀྱི་ནད། ལུས་ཀྱི་ནད། དེ་ལྟ་བུ་དེ་ནི་འགྲོ་བའི་ནད་རབ་འཇོམས་པར་བྱེད་པའི་ནད། ནད་རབ་ཏུ་འཇོམས་པར་བྱེད་པའི་ཞི་བར་བྱེད་པ། ནད་རབ་ཞི་བར་བྱེད་མཁན་གྱི་ད། ཨ་ནི་དཀར་པོ་ཆིག་ཐུབ་ནང་བཞིན་གྱི་སྨན་དེ་ཡང་ད་བྱང་ཆུབ་སེམས་འདི་རེད། འདི་ཡག་པོ་ཞིག་སྐྱེས་པ་ཡིན་ན་སེམས་པ་བཟང་པོ་བྱས་པ་ཡིན་ན། ད་དངོས་གནས་དེ་ལས་སྐྱིད་པ་ཡོད་མ་རེད་ད་དེ། བདེ་སྐྱིད་མཆོག་ཏུ་གྱུར་པ་དེ་རེད། སྨན་ངོ་མ་དེ་རེད། དེང་སང་དེ་འདྲ་ཟེར་གྱི་འདུག་གས། ང་རང་ཚོ་ཅིག་ད་ཨེ་སྐྲན་ཟེར་མཁན་འདྲ་པོ་དེ་འདྲའི་སྐྲན་གྱི་ན་ཚ་རྣམ་པ་སྣ་ཚོགས་ཡོད་རེད་བ། བ་དེ་ཚོ་ལ་ཨ་ནི་པས་ད་ཁོ་ར། ཕན་ཤོས་དེ་ནང་སེམས་པ་བཞག་ཤེས་ན་དེ་རེད་ཟེར་འདུག་ག་གལ་སྲིད་སྨན་པ་ཅིག་གིས་ད་ཁྱེད་རང་ལ་ཨ་ནི་པའི་ན་ཚ་དེ་འདྲ་ཕོག་འདུག་ག་སྐྲན་རེད་ཤག་ཅི་ཅི་ཅིག་གི་ཕོ་བ་སྐྲན་མཆིན་པའི་སྐྲན་ཅི་ཅི་ཅི་ཨེ་སྐྲན་ཟེར་མཁན་ན་ཚ་དེ་འདྲ་ལབ་ཚར་བའི་གཞུག་གུ་བརྒྱ་ཆ་60་ཐམ་པ་ཁོ་རང་ཞེད་སྣང་ཞིག་འགྲོ་གི་ཟེར་འདུག་གས། ཚང་མ་ལ་སེམས་བཞག་མ་ཐུབ་པ་བྱས་ཞེད་སྣང་གི་སེམས་བཞག་མ་ཤེས་པ་ཡིན་ཙང་ཨ་ནི་དེ་མ་ཉིད་དུ་ཨ་ནི་རླུང་དེ་ཚོ་ཁྲག་དེ་ཚོ་ཡར་འཕར། ཨ་ནི་ནད་དེ་མ་ཉིད་དུ་ཇེ་སྡུག་ཏུ་ཕྱིན་ནས་ཨ་ནི་ཤི་འགྲོ་གི་ཟེར་འདུག་ག་དེ་ད་ཁོ་ལ་ཕན་ཤོས་དེ་ད་སེམས་དེ་རེད། སེམས་པ་བཞག་མཁས་པོ་བྱས་པ་ཡིན་ན་དེ་ཙམ་ན་ཚ་མི་འདུག་ཟེར་གི་འདུག་ག་དེ་ཙམ་གནོད་པ་ཆེན་པོ་མི་འདུག་ཟེར་གི་འདུག་ག་དེ་ཚོ་ལ། དེ་ཡིན་ད་སེམས་པ་སྐྱིད་པོ་བྱས་པ་ཡིན་ན་ལུས་བདེ་བ་སེམས་བདེ་བ། སོ་སོའི་ནད་ན་ཚ་ཡིན་ན་འོ་ད་དངོས་གནས་སྨན་ག་ཚད་ཟ་གི་བསྡད་པ་ལས་ཀྱང་ཟླ་བ་མང་པོ་ཟ་གི་བསྡད་ལ་སེམས་པ་སྐྱིད་པོ་བྱས་པ་དེ་ཡིན་ན་ད་ཁོ་གཉིས་བསྡུར་ཐབས་ཡོད་མ་རེད། སེམས་པ་སྐྱིད་པོ་མི་སྐྱིད་པ་བྱས་ཁྱེད་རང་སེམས་ཁྲལ་ཤ་སྟག་བྱས་སྲོག་རླུང་ཤ་སྟག་བྱས་དེ་ནི་སྡུག་བསྔལ་ཤ་སྟག་ཁྱི་སྡུག་ག་བྱས་ད་དེ་ནི་སྨན་པགས་ཟ་ཟ་ཟ་གི་ན་ན། དེ་དངོས་གནས་ཕན་གྱི་མ་རེད་བ། དེ་དངོས་གནས་ཕན་གྱི་མ་རེད། སེམས་པ་སྐྱིད་པོ་བྱས་ནད་པ་ཡིན་ན་སེམས་པ་སྐྱིད་པོ་སེམས་བཞག་མཁས་པོ་སེམས་པ་དངོས་གནས་ཤེས་ཏེ་ད་ནད་བཅོས་པ་བྱེད་པ་ལ་ད་མཐུན་རྐྱེན་ཡོད་ན་མེད་ན་ད་དེ་ཡིན་གྱི་རེད། དེ་ལས་ལྷག་པ་ཡོད་མ་རེད། ལྷག་ཏུ་ཁྲག་ཤེད་ན་ཚ། ཅིག་སྐྲན་ལ་སོགས་པ་དེ་འདྲའི་ཁྲག་འདི་ཚོ་གང་ག་ཁྲག་ཤེད་ན་ཚ་རེད་བ། ཁྲག་ཤེད་ན་ཚའི་རིགས་དེ་ལ་ད་སེམས་པ་སྐྱིད་པོ་ཟེར་མཁན་དེ་ཡིན་ན་ད་དངོས་གནས་སྨན་དཀར་པོ་ཆིག་ཐུབ་ནང་བཞིན་རེད་ཟེར་གི་འདུག་སེམས་པ་སྐྱིད་པོ་སེམས་པ་བཞག་ཤེས་པོ་བྱེད་ཡ་དེ། སེམས་པ་སྐྱིད་པོ་བྱམས་སྙིང་རྗེ་དད་པ་དག་སྣང་ངོས་ནས་སེམས་པ་སྐྱིད་པོ་སེམས་བཞག་ཤེས་པ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་སྐུ་མདུན་ལ་མི་སུ་སླེབས་སོང་ན་སེམས་པ་སྐྱིད་པོ་ཡོད་པས་སེམས་པ་སྐྱིད་པོ་བྱེད་ཨ་གསུང་གི་རེད་ཟེར། ང་རང་ཚོ་ཡིན་ན་གཟུགས་པོ་བདེ་པོ་ཡིན་པས་གཟུགས་པོ་བདག་པོ་རྒྱབ་ཨ་ཟེར་གྱི་རེད་བ། ཇོ་བོ་རྗེ་སྐུ་མདུན་སུ་ཕེབས་སོང་ན་སེམས་སྐྱིད་པོ་ཡོད་པས་སེམས་པ་སྐྱིད་པོ་བྱེད་ཨ་གསུང་གི་རེད་ཟེར། སེམས་པ་སྐྱིད་པོ་བྱེད་པ་ཡིན་ན་མི་དགེ་བ་ཉོན་མོངས་མང་པོ་ཞིག་ཁོ་སྒོ་བརྒྱབ་བཞག་དེ་རེད། ཉོན་མོངས་པ་ཟེར་མཁན་སེམས་མི་སྐྱིད་པ་ལ་བརྟེན་ནས་ཁོ་བཟོས་བཞག་པ་རེད། དེ་ནི་ཡིད་མི་བདེ་བའི་ཟས་རྙེད་ནས་ཞེ་སྡང་བཏེག་སྟེ་བདག་འཇོམས་སོ་ཟེར་འདུག་གས། སེམས་ཡིད་མི་བདེ་བ་སེམས་མི་སྐྱིད་པ་ཡིད་མི་བདེ་བ་དེ་བྱུང་བ་ཡིན་ཙང་དེ་ནི་ཞེ་སྡང་ནུས་པ་དེ་ཞེ་སྡང་ཁོང་ཁྲོ་ཟེར་མཁན་དེ་འཕར་བྱས་བྱས་ཨ་ནི་བདག་འཇོམས། སྐྱེ་བ་འདི་འཇོམས། སྐྱེ་བ་ཕྱི་མ་འཇོམས། མངོན་མཐོ་འཇོམས། ངེས་ལེགས་འཇོམས། བདེ་སྐྱིད་ཚང་མ་ཁོ་བཅོམ་བཞག་པ་རེད་པས། ཁོང་ཁྲོ་ལངས་དགོས་པ་དེ་སེམས་པ་སྐྱིད་པོའི་ངང་ནས་ཁོང་ཁྲོ་སྐྱེ་ཡ་ཡོད་རེད་པས། ཡོད་མ་རེད། སེམས་མི་སྐྱིད་པ་བྱེད་པ་ཡིན་ཙང་ཨ་ནི་སོ་སོ་ནད་ན་ཚ་དང་མི་གཅིག་གིས་གནོད་པ་བྱེད་པ་ལ་སོགས་པ་དེ་འདྲས་བྱུང་སོང་ན་ཨ་ནི་མི་དགའ་བ་བྱེད་ག་བྱེད། མི་སྐྱིད་པ་བྱེད་ག་བྱེད། ཨ་ནི་ཞེ་སྡང་འཕར། ཁོང་ཁྲོ་འཕར། ཨ་ནི་མ་སོ་གོ་སོ་ཁ་གང་ག་བཟོས་བཞག་རེད་པ། སེམས་སྐྱིད་པོ་བྱས་བསྡད་པ་ཡིན་ན་ཞེ་སྡང་འཕར་ས་ཡོད་མ་རེད། ཉོན་མོངས་པ་མང་པོ་ཅིག་ཁོ་སྒོ་བརྒྱབ་བཞག་རེད་ཟེར། སེམས་པ་སྐྱིད་པོ་ངང་ལ་བསྡད་པ་ཡིན་ན། ཉོན་མོངས་པ་ཟེར་མཁན་ཁོ་ག་རེ་རེད། ཉོན་མོངས་པ་སྤྱིའི་ཉེས་པ་ག་རེ་རེད། ཉོན་མོངས་པའི་མཚན་ཉིད་ག་རེ་རེད། རང་སྟོབས་ཀྱིས་རང་རྒྱུད་ལྡན་གྱི་གང་ཟག་རྒྱུད་ཀྱི་སེམས་རྒྱུད་རབ་ཏུ་མི་ཤིས་པར་བྱེད་པའི་བྱེད་ལས་ཅན་གྱི་སེམས་བྱུང་ཟེར་འདུག་གས། ཉོན་མོངས་མཚན་ཉིད་རེད་དེ། ཉོན་མོངས་མཚན་ཉིད་རེད། རང་སྟོབས་ཀྱིས་རང་རྒྱུད་ལྡན་གང་ཟག་རྒྱུད་ཀྱི་སེམས་རྒྱུད་རབ་ཏུ་མི་ཤིས་པར་བྱེད་པའི་བྱེད་ལས་ཅན་གྱི་སེམས་བྱུང་ཉོན་མོངས་མཚན་ཉིད་རེད་པས། དེ་ལྟར་ཉོན་མོངས་ཁོ་སྐྱེས་ཚར་བའི་གཞུག་གུ་ལ་སེམས་རྒྱུད་རབ་ཏུ་མི་ཤིས་པར་བྱེད་ཀྱི་རེད། སེམས་ཀྱི་སྟེང་གི་ཞི་མཐུན་བརྟན་པ་ཐམས་ཅད་བདེ་བ་ཐམས་ཅད་འཕྲོག་འགྲོ་གི་རེད་ཁོ། འཕྲོག་འགྲོ་གི་ཡོད་རེད་པ། དེ་ཙང་སེམས་རྒྱུད་རབ་ཏུ་མི་ཤིས་པར་བྱེད་ཀྱི་རེད། དེ་ཙང་སེམས་པ་སྐྱིད་པོ་བྱས་བསྡད་པ་ཡིན་ན་ཉོན་མོངས་པ་ཚང་མ་མང་པོ་ཅིག་དེ་ནས་སྒོ་བརྒྱབ་འགྲོ་གི་ཟེར་གི་འདུག་གས། དེ་ནས་སྒོ་བརྒྱབ་འགྲོ་གི་ཟེར་གི་འདུག་དེ་ཙང་ག་དུས་ཡིན་ན་སེམས་བཞག་ཆེན་པོ། བློ་རྒྱ་ཆེན་པོ་ཁོག་རྒྱ་ཆེན་པོ། དེ་ག་དུས་ཡིན་ན་སེམས་པ་བཞག་ཆེན་པོ་བྱེད་ཡ་དེ་གལ་ཆེ་ཤོས་ནང་ནས་ཆེ་ཤོས་ཅིག་རེད། གཅིག་ལ་བལྟས་པ་ཡིན་ན་ང་རང་ཚོ་འདི་ནི་སྡུག་བསྔལ་དང་ལེན་བཟོད་པ་ཟེར་གྱི་རེད། རེད་ཨ། ན་རྒྱུ་ཡོད་ནི་ན་བ་རེད། ཤི་རྒྱུ་ཡོད་ནི་ཤི་བ་རེད། མི་སྲིད་སྲིད་པ་གང་མ་རེད་བསམ་བྱས་སྔར་བསགས་པའི་ལས་ཀྱི་འབྲས་བུ་རེད། འགྲིག་གི་རེད་བསམ་བྱས་ན་ན་དེ་ན་བའི་དགའ་སྔོན་བསགས་ཀྱི་ལས་ངན་དག་པ་ཡིན་བསམ་བྱས་སེམས་པ་བཞག་མཁས་པོ་བྱེད་པ་རེད། དངོས་གནས་སེམས་བཞག་མཁས་པོ་བྱེད་པ་ཡིན་ན་དེ་ལས་ལྷག་པའི་བདེ་སྐྱིད་ཡོད་མ་རེད་དེ། བདག་གིས་སྔོན་ཆད་སེམས་ཅན་ལ་འདི་འདྲ་བ་ཡི་གནོད་པ་བྱས། བདག་གི་ལས་ཀྱིས་བསྐུལ་བྱས་ནས་བདག་ལ་གནོད་སྦྱིན་འདི་བྱུང་སྟེ། བདག་གིས་དེ་དག་དམྱལ་དོང་ན་དེ་དག་བདག་གིས་མི་བརླག་གམ། ཨོ་དེ་འདྲའི་རེ་བ་འགྲོ་བ་འདུག་ཅེས་བྱ་ཡུག་ཤ་ཨ་ལ། དེ་ནི་ག་རེ་ཟེར། འགྲོ་བའི་ནད་རབ་ཞི་བ་ཡི། སྨན་གྱི་མཆོག་ཀྱང་འདི་ཡིན་ནོ། སྲིད་ལམ་འཁྱམས་ཤིང་དུབ་པ་ཡི། འགྲོ་བའི་ངལ་གསོ་ལྗོན་ཤིང་ཡིན། སྲིད་པའི་ལམ་དུ། སྲིད་པའི་ལམ་དུ་འཁྱམས་ནས་ད་ནི་པའི་འཁོར་བའི་སྡུག་བསྔལ་ད་ནི་པའི་ད་པའི་དམྱལ་བ་ཡི་དྭགས་དུད་འགྲོ་ལ་སོགས་པ་སྲིད་པའི་ལམ་དུ་པའི་ཡུན་རིང་པོ་ཐག་རིང་པོ་རྒྱུན་རིང་པོ་ལོ་ཁྲི་ཕྲག་འབུམ་ཕྲག་བར་དུ་འདུག་ཅེས་སྲིད་པའི་ལམ་དུ་རྒྱུག་པ་རེད། འཁོར་བའི་ལམ་དུ་རྒྱུག་པ་རེད། རེད་བ། རྒྱུག་ཅིང་སྡུག་བསྔལ་གྱིས་ངལ་ཞིང་དུབ་བྱས་བྱས་ད་པའི་དཀའ་ལས་ཐང་འདྲ་པོ་ཆད་བྱས་བྱས་ཨ་ཐུག་ཆད་དུ་ཡོད་རེད། འོ་འདི་ངལ་གསོ་བར་བྱེད་པའི་ངལ་གསོ་ལྗོན་ཤིང་ལྟ་བུ་དེ། འོ་ད་དེ། སྲིད་ལམ་འཁྱམས་ཤིང་དུབ་པ་ཡི། འགྲོ་བའི་ངལ་གསོ་ལྗོན་ཤིང་ཡིན། ད་དཔེར་ན་ང་རང་ཚོ་ཐག་ལམ་ཁ་ཐག་རིང་པོ་ཉི་མ་མང་པོ་ཕྱིན། དེ་ནི་ཉི་མས་ཚིག་ནས་ཨ་ནི་ལམ་གྱིས་དུབ། ཉི་མས་དུབ། ཐང་ཆད། དེ་འདྲའི་གནས་སྐབས་ཅིག་ལ་ད་གཤིན་པོ་ཅན་དུ་ནི་བསིལ་གྲིབ་ཡོད་ལྡན་གྱི་ཨ་ནི་ལྗོན་ཤིང་བསིལ་གྲིབ་ཅན་ཅིག་ཡོད་དེ་ངལ་གསོ་རྒྱག་རྒྱུ་རག་སོང་ན་ཞེ་དྲག་སྐྱིད་པོ་བརྩི་གི་རེད་པས། འོ་དཔེ་དེ་ནང་བཞིན་སྲིད་པའི་སྡུག་བསྔལ་གྱི་ལམ་དུ་འཁྱམས་ནས་ཨ་ནི་འཁོར་བའི་ལམ་དུ་འཁྱམས་ནས་ངན་སོང་གསུམ་ན་མུ་མཐའ་མེད་པར་འཁྱམས་ནས། ཨ་ནི་པའི་ཉོན་མོངས་པའི་ཚ་གདུང་གིས་མནར་ནས་བསྡད་པའི་སྐབས་དེ་ལ། ད་བྱང་ཆུབ་སེམས་འདི་རང་རྒྱུད་སྐྱེས་པ་ཡིན་ན་འགྲོ་བའི་ལྗོན་ཤིང་ཡིན། འགྲོ་བའི་ངལ་གསོ་བར་བྱེད་པའི་ལྗོན་ཤིང་ནང་བཞིན་རེད། སྲིད་པའི་ལམ་དུ་འཁྱམས་ཤིང་སྡུག་བསྔལ་གྱིས་ངལ་ཞིང་དུབ་པའི་དེའི་གནས་སྐབས་ལ་ཨ་ནི་ངལ་གསོ་བར་བྱེད་པའི་ལྗོན་ཤིང་ལྟ་བུ་དེ་ད་བྱང་ཆུབ་སེམས་དཔའ་བྱང་ཆུབ་སེམས་འདི་རེད། སྲིད་ལམ་འཁྱམས་ཤིང་དུབ་པ་ཡི། འགྲོ་བའི་ངལ་གསོ་ལྗོན་ཤིང་ཡིན། འགྲོ་བ་ཐམས་ཅད་ངན་འགྲོ་ལས་སྒྲོལ་བར་བྱེད་པའི་སྤྱི་སྟེགས་ཡིན། ཁྱད་པར་དུ་འགྲོ་བ་ངན་སོང་གི་སྡུག་བསྔལ་ལས་ཡར་སྒྲོལ་བར་བྱེད་པའི་སྤྱི་སྟེགས་ནང་བཞིན་དེ་རེད། སྤྱི་སྟེགས་ཟེར་ན་ང་རང་ཚོ་ཐོག་ཁའི་སྒང་ལ་འཛེག་སའི་སྐས་འཛེག་འདུག་གས། སྐས་འཛེག་ལག་པ་འཇུ་སའི་ལག་མགོ་འདུག་གས། ལག་པ་འཇུ་སའི་ཤིང་འདུག་གས། འོ་དེ་ལ་སྤྱི་སྟེགས་ཟེར་གྱི་རེད། འོ་དེ་ནང་བཞིན་དེ་ལ་བརྟེན་ནས་ཡར་འགྱོ་དགོས་རེད་བ། འགྲོ་དགོས་རེད་བ། འཛེག་དགོས་རེད་བ། འོ་དེ་ནང་བཞིན་འགའ་ཤས་ལ་ཡར་དེ་ནས་ཡར་འཛེག་ས་ཐག་པ་འདྲ་པོ་དེ་བཏང་ཡོད་རེད་བ། ཐག་པ་དེ་ལ་བརྟེན་ནས་ཡར་འཛེག་དགོས་རེད་བ། འགའ་ཤས་སྐས་མགོ་ད་ཅིག་རྒྱག་པ་ཡོད་རེད་བ། འོ་དེ་སྤྱི་སྟེགས་ཟེར་ན་དེ་འདྲ་ཟེར་གྱི་རེད། ངན་སོང་ལས་ཡར་ཐར་བར་བྱེད་མཁན་སྤྱི་སྟེགས་ལྟ་བུ་དེ་ད་བྱང་ཆུབ་སེམས་དེ་རེད་ཟེར། འགྲོ་བ་ཐམས་ཅད་ངན་འགྲོ་ལས་སྒྲོལ་བར་བྱེད་པའི་སྤྱི་སྟེགས་ཡིན། ཐུགས་རྗེ་ཆེ། ད་འགྲོ་བའི་ཉོན་མོངས་གདུང་སེལ་བའི། སེམས་ཀྱི་ཟླ་བ་ཤར་བ་ཡིས། བྱེ་བྲག་ཏུ་ཨ་ནི་ཉོན་སྒྲིབ་ཀྱི་འཇོམས་ཏེ་འགྲོ་བའི་ཉོན་མོངས་པའི་ཚ་གདུང་སེལ་བར་བྱེད་པའི་ཨ་ནི་ཟླ་བའི་འོད་ནང་བཞིན་བསིལ་བའི་རང་བཞིན་ཟླ་བའི་འོད་ལྟ་བུ་དེ་བྱང་ཆུབ་སེམས་དེ་རེད། འགྲོ་བའི་མི་ཤེས་རབ་རིབ་དག་དབྱེན་བྱེད་ཉི་མ་ཆེན་པོ་ཡིན། འགྲོ་བའི་མི་ཤེས་ཤེས་སྒྲིབ་ཀྱི་དེ་ནི་པའི་ཤེས་བྱའི་སྒྲིབ་པ་འོ་དེ་ལྟ་བུ་འགྲོ་བ་མི་ཤེས་པ། གར་འགྲོ་ཆ་མེད། བླང་དོར་གནས་ལ་རྨོངས་པའི་མ་རིག་པ། འོ་དེ་ཡོང་གི་མི་ཤེས་པའི་རབ་རིབ་དེ་ཚོ་སེལ་བར་བྱེད་པའི་དེ་ནི་མ་རིག་པའི་རབ་རིབ་དེ་ཚོ་བཅིལ་ནས་འབྱིན་པར་བྱེད་པའི་དབྱེན་བྱེད་ཉི་མ་ཆེན་པོ་ལྟ་བུ་དེ་ད་བྱང་ཆུབ་སེམས་དེ་རེད། མདོར་ན་དམ་ཆོས་འོ་མ་བསྲུབས་པ་ལས་མར་གྱི་མྱུ་གུ་བྱུང་བ་ལྟ་བུ་དེ་རེད། ད་དེ་དམ་ཆོས་འོ་མ་བསྲུབས་པ་ལས། དམ་པའི་ཆོས་ཀྱི་ཆོས་ཚུལ་རྒྱ་མཚོ་ལྟ་བུ་ཨ་ནི་བསྲུབས་པའི་སྙིང་པོ་དེ་ལ་བརྟག་བསྲེག་བཅད་བརྡར་བའི་གསེར་བཞིན་དུའམ་ཐོས་བསམ་སྒོམ་གསུམ་གྱི་སྒོ་ནས་དེ་ནི་བསྲུབས་པའི་ལས་མར་གྱི་མྱུ་གུ་བྱུང་བ་ལྟ་བུ་དེ་ད་བྱང་ཆུབ་སེམས་དེ་རེད། སེམས་པ་བཟང་པོ་གནང་རྒྱུ་དེ་རེད་ཟེར། ད་མདོ་ཧྲིག་ཏུ་བསྡུ་ན་ག་དུས་ཡིན་ན་སེམས་པ་བཟང་པོ་གནང་རྒྱུ་དེ་ཨ་ནི་པས་ད་དམ་ཆོས་འོ་མ་བསྲུབས་པ་ལས་མར་གྱི་མྱུ་གུ་བྱུང་བ་ནང་བཞིན་དེ་སེམས་པ་བཟང་སྤྱོད་གནང་རྒྱུ་རེད་ཟེར། དེ་ཡང་ཨ་ནི་སྨོན་ལམ་དང་ཨ་ནི་ཚོ་ལ་སེམས་ཅན་ཐམས་ཅད་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཟེར་དགོས་རེད་དེ། ཡིན་ནའང་ལག་ལེན་གྱི་ཐོག་ནས་སོ་སོའི་འཁྲིས་ལ་ཡོད་པའི་ཨ་ནི་སྒོ་ཟོག་སེམས་ཅན་རང་རང་སོ་སོའི་ཁྱིམ་ཚང་། ཁྱིམ་ཚང་གཅིག་ནང་ཆ་བ་ཡིན་ན་གཅིག་གིས་གཅིག་ཆགས་ཞེན་ཆེན་པོ་ལ་སོགས་པ་དེ་འདྲས་མ་ཡིན་པ་ལྷག་བསམ་རྣམ་དག་ཕ་རོགས་ཚུར་རོགས་ཨ་འདུག་བྱས་བྱས་པས་ཕན་སེམས་གཅིག་གིས་ཀུན་ནས་བསླངས་ཏེ་ཕན་ཚུན་གཅིག་གིས་གཅིག་གིས་དེ་བཞིན་གྲོང་པ་ཁྱིམ་མཚེས་ཡིན་ན་རེད། ཕ་མ་སྤུན་ཀྱག་ཡིན་ན་རེད། ལུང་པའི་ཕུ་མདའ་ཡིན་ན་རེད། གཡས་གཡོན་ཆོས་གྲོགས་གྲོགས་ཚངས་པ་མཚུངས་པའི་སྤོ་རོགས་ཡིན་ན་ཚང་མ་ཡིན་ན་ལྷག་བསམ་རྣམ་དག་ཅིག་དྲང་པོ་དྲང་བཞག་ཅིག་སེམས་ཅན་སུ་འདྲ་ཅིག་བདེ་བ་ཡོང་བ་ཞིག་སྡུག་བསྔལ་མ་ཡོང་བ་ཤོག་རང་རང་སོ་སོའི་བསམ་པའི་དོན་འགྲུབ་པར་ཤོག་ཅེས་པའི་འདི་འདྲའི་སེམས་སྦྱོང་ཡག་དེ་ཡིན་ན་དམ་ཆོས་འོ་མ་བསྲུབས་པ་ལས་མར་གྱི་མྱུ་གུ་བྱུང་བ་ལྟ་བུ་དེ་རེད་གསུང་བ་རེད། ལགས་སོ། དེ་རིང་དེ་ག་བཞག་ཆོག་པ་བྱེད།